རླུང་འཕྲིན་ཉན་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ལམ་རང་ལུས་མེར་སྲེག་གཏོང་མཁན་རྣམ་གཉིས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་གྱི་གཞུང་འབྲེལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་དེ་རིང་རེས་གཟའ་ལྷག་པ་ཉིན་ཉེ་ལམ་ཕྱི་ཟླ་3པ་གི་ཚེས་16ཉིན་བོད་དོན་ཆེད་སྐུ་ལུས་མེར་སྲེག་གཏོང་གནང་མཁན་འཇིགས་མེད་བསྟན་འཛིན་ལགས་དང་བློ་བཟང་དཔལ་ལྡན་རྣམ་གཉིས་ཀྱིས་གཙོས་ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་སླད་གཞུང་འབྲེལ་སྨོན་ལམ་དུ་ཚོགས་གནང་ཡོད་པ་ཞིག་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲི་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་མང་གཙོའི་ཀ་བ་སོགས་ཀྱི་མཛད་གཙོ་རྣམ་པ་དང་སེར་སྐྱ་ཁྱོན་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་དུ་གསུང་འདོན་གནང་ཡོད་པ་ཞིག་རེད། ཡང་ཏཱ་ལའི་བླ་མ་ཡི་ཐེབས་རྩ་ཁང་གིས་ཨེ་མོ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་གི་བོད་ཀྱི་ཚན་རིག་ལས་འཆར་ལ་རོགས་དངུལ་ཨ་རིའི་ཌོ་ལར་ས་ཡ་1གསོལ་སྩལ་གནང་ཡོད་པ་འདུག་གོང་ཞུས་རོགས་དངུལ་དེ་དག་རྒྱ་གར་དུ་ཡོད་པའི་བོད་ཀྱི་དགོན་སྡེ་ཆེ་ཁག་ནང་ལ་ལོ་6རིང་གི་ཚན་རིག་སློབ་གཞི་གི་ཐོག་ལ་འགྲོ་གྲོན་གཏོང་རྒྱུ་ཡིན་པ་རེད། ཨེ་མོ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ཡི་གཙོ་འཛིན་ཇེམ་སི་ཝར་ནར་མཆོག་གིས་གསུངས་དོན་ལ། ཏཱ་ལའི་བླ་མ་ཡི་ཐེབས་རྩ་ཁང་གིས་གཏོང་ཕོད་ཆེན་པོ་གི་རོགས་དངུལ་གནང་བ་དེས། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཚན་རིག་ལས་འཆར་དེ་ལ་གདེང་ཚོད་དང་། དེ་ལ་༸གོང་ས་མཆོག་སྐུ་སྒེར་གྱི་ཕུགས་ཐག་རིང་པོ་ཡི་རྒྱབ་སྐྱོར་གནང་རྒྱུར་ཆོད་སེམས་བརྟན་པོ་ཞིག་མཚོན་གྱི་ཡོད་ཅེས་བརྗོད་འདུག་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་དེ་2007ལོ་ལ་ཐོག་མར་གསར་འཛུགས་གནང་བ་ནས་བཟུང་རྒྱ་གར་ནང་གི་བོད་པའི་དགོན་སྡེ་ཆེ་ཁག་ཏུ་བོད་པའི་དགེ་འདུན་པ་དང་བཙུན་མ་ཚོ་ལ་ཚན་རིག་ཟབ་སྦྱོང་སྤྲོད་པ་དང་། དེ་བཞིན་བོད་ཡིག་དང་དབྱིན་ཇི་གཉིས་ཀ་ཡི་ཐོག་ཚན་རིག་གི་སློབ་དེབ་དེབ་ཕྲེང་ཁག་ཅིག་འགྲེམས་སྤེལ་ཡང་གནང་ཡོད་པ་དང་། ཡང་ཚན་རིག་སྦྱོང་མཁན་གྲྭ་ས་ཡི་དགེ་འདུན་པ་ཚོ་ཁག་གཉིས་ལ་ད་བར་ཨེ་མོ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་ཚན་རིག་སློབ་སྦྱོང་བྱ་རྒྱུ་གི་གོ་སྐབས་ཡང་གནང་ཡོད་པ་རེད། ཡང་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རླབས་ཆེན་གྱི་བུད་མེད་ཀྱི་གཟེངས་རྟགས་ཤིག་འབུལ་གནང་ཡོད་པ་རེད། རྒྱ་གར་ནང་བི་ཊི་ཞེས་པའི་ཐེབས་རྩ་ཁང་ནས་འདས་པའི་ལོ་ངོ་12ནས་ལོ་ལྟར་རྒྱ་གར་ནང་གི་ཕུལ་བྱུང་སྤྱི་ཚོགས་ཞབས་ཞུ་བ་དང་སྒྱུ་རྩལ་བ། ཤེས་ཡོན་སོགས་ཀྱི་ཁོངས་ནས་གཟེངས་སུ་ཐོན་པའི་རླབས་ཆེན་གྱི་བྱས་རྗེས་ཅན་གྱི་བུད་མེད་ཁག་ཅིག་ལ་རླབས་ཆེན་བུད་མེད་ཞེས་པའི་གཟེངས་རྟགས་འབུལ་བཞིན་ཡོད་པ་ལྟར། འདི་ལོ་གཟེངས་རྟགས་འབུལ་ཐེངས་13པ་དེ་ཡིན། ཕྱི་ཟླ་3པ་གི་ཚེས་23རེས་གཟའ་ཉི་མ་ནས་རྒྱ་གར་གྱི་ཨན་དྷྲ་པྲ་དེ་ཤའི་མངའ་སྡེའི་རྒྱལ་ས་ནང་གོ་སྒྲིག་ཞུས་ཏེ། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་གཙོས་རྒྱ་གར་ནང་གི་བུད་མེད་བྱས་རྗེས་ཅན་11ལ་ཆེ་བསྟོད་ཀྱི་གཟེངས་རྟགས་དུ་འབུལ་ཡོད་འདུག་སྐབས་དེ་ལ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ཐེངས་འདིའི་གཟེངས་རྟགས་འདི་བཞིན་བོད་དོན་འཐབ་རྩོད་གནང་མཁན་ཡོངས་ཀྱི་ཚབ་གནང་སྟེ་བཞེས་ཡོད་སྐོར་གསུངས་འདུག་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་ཕྲུག་ཤེས་ཡོན་ཆེད་སྐུ་ངལ་འཛེམ་མེད་ཞུ་བཞིན་ཡོད་པ་ལྟར། དེ་སྔོན་རྒྱ་གར་དང་ཨི་ཊ་ལི་ནས་ཡང་གཟེངས་བསྟོད་ཐོབ་གནང་ཡོད་པ་ཞིག་རེད། ཡང་ཨ་མི་རི་ཀ་ཡི་སྲིད་འཛིན་ཨོ་བྷ་མ་ཡི་སྐུ་ཟླ་མི་ཤེལ་ཨོ་བྷ་མ་ཡིས་ཁྲིན་ཏུའུ་གྲོང་ཁྱེར་ནས་བོད་ཟས་ཟ་ཡོད་པ་ཞིག་རེད། ཨ་མི་རི་ཀ་ཡི་སྲིད་འཛིན་གྱི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་དང་ཁོང་གི་ཡུམ་སྲས་མོ་གཉིས་བཅས་ཀྱིས་ཕྱི་ཚེས་26ཉིན་ཁྲིན་ཏུའུ་གྲོང་ཁྱེར་ལ་ཡོད་པའི་བོད་པའི་ཟ་ཁང་ཞིག་ནང་ལ་གསོལ་ཚིགས་མཆོད་ཡོད་པ་དང་། དེ་ནི་ཨ་མི་རི་ཀ་ཡི་སྲིད་འཛིན་ལས་ཁུངས་ཀྱི་ཕྱོགས་ཐོན་འཆར་གཞིའི་ནང་ཡང་གསལ་ཡོད་པ་རེད། རྒྱ་ནག་ནང་ལ་དེང་སྐབས་གཟིགས་སྐོར་གནང་བཞིན་པའི་ཨ་མི་རི་ཀ་གི་སྲིད་འཛིན་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་ད་ཐེངས་ཀྱི་གཟིགས་སྐོར་གཙོ་བོ་སྲིད་དོན་དང་འབྲེལ་བ་མེད་པ་གནང་རྒྱུ་ཡིན་ན་ཡང་། ཁོང་གིས་ཕྱི་ཚེས་25ཉིན་རྒྱ་ནག་གི་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་ལ་ཡོད་པའི་གཞི་རིམ་སློབ་གྲྭ་ཡི་སློབ་ཕྲུག་བརྒྱ་ཕྲག་འགའ་ཤས་ལ། ཨ་མི་རི་ཀ་ཡི་ནང་ལ་སྔོན་ཆད་མི་རིགས་འདྲ་མཉམ་གྱི་ཐོབ་ཐང་གི་དོན་དུ་སྤྱི་དམངས་ཐོབ་ཐང་ལས་འགུལ་བརྩམས་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་འགྲེལ་བརྗོད་གནང་བ་དང་མཉམ། རྒྱ་ནག་ནང་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་དགོས་པའི་སྐོར་ལ་གཏམ་བཤད་ཡང་གནང་ཡོད་པ་རེད། དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།